ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2142ཟླ་བ་3པའི་ཚེས་8དང་ཕྱི་ལོ་2016ཟླ་བ་4པའི་ཚེས་14གཟའ་ཕུར་བུའི་བརྙན་འཕྲིན་གྱི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཧིན་རྡུའི་ལྷ་ཁང་གྲགས་ཅན་ཞིག་ལ་མེ་སྐྱོན་བྱུང་བར་ཐུགས་གསོའི་འཚམས་འཕྲིན་དང་ངལ་སེལ་ཞལ་འདེབས་སྩལ་གནང་མཛད་པ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རིགས་གཞོན་སྐྱེས་ཚོར་ཕྱི་ཟླ་6པའི་ཚེས་1ནས་ཆོས་འབྲེལ་སྩོལ་གནང་ཐུགས་གཏན་འཁེལ་བ་དང་། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཆེད་བོད་མིའི་སྤྱི་མཐུན་གྱི་བསོད་ནམས་གསོག་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་གནང་བ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་དུས་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ནང་ཧིན་རྡུའི་ལྷ་ཁང་ཞིག་ལ་མེ་སྐྱོན་ཤོར་ནས་ཚབས་ཆེའི་གོད་ཆག་བྱུང་བར་ཐུགས་སྨོན་འཚམས་འཕྲིན་དང་། ཀེ་ར་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨོ་མན་ཀན་ཏི་མཆོག་གི་དཀའ་སྡུག་ངལ་སེལ་གྱི་ཐེབས་རྩ་བརྒྱུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏཱ་ལའི་བླ་མའི་དགེ་རྩ་ནས་ངལ་སེལ་གྱི་རོགས་དངུལ་ཧིན་སྒོར་འབུམ་10ཞལ་འདེབས་སྩལ་གནང་མཛད་འདུག་པུ་ཏིན་ཀལ་དེ་བི་ཞེས་པའི་ལྷ་ཁང་དེར་ཕྱི་ཟླ་4པའི་ཚེས་10ཉིན་མེ་སྐྱོན་བྱུང་བའི་དོན་རྐྱེན་དེའི་འོག་ད་བར་མི་གྲངས་116ཙམ་རྐྱེན་འདས་སུ་ཕྱིན་པ་དང་། མི་གྲངས་350ཙམ་ལ་རྨས་སྐྱོན་ཕོག་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་མཚན་ཐོག་ཐུགས་གསོའི་འཚམས་འཕྲིན་གནང་བ་དེའི་ནང་། ད་རེས་མེ་སྐྱོན་འོག་རྐྱེན་འདས་སུ་ཕྱིན་པ་རྣམས་ལ་ཐུགས་སྨོན་དང་ཤུལ་ལུས་ནང་མི་ཚོར་ཐུགས་གསོ་ཡོད་ཅེས་བཀའ་གནང་ཡོད་པ། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་རྡ་སའི་ཉེ་འགྲམ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་བསྐྱེད་རྫོགས་ཀྱི་བཀའ་ཁྲིད་སྩལ་གནང་མཛད་པའི་སྐབས། བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ལ་འབད་དེ་སྤྱི་མཐུན་གྱི་བསོད་ནམས་གསོག་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པའི་ཐུགས་སྨོན་གསོལ་འདེབས་རྩེ་གཅིག་ཞུ་དགོས་སྐོར་གལ་ཆེའི་བླང་དོར་གྱི་བཀའ་སློབ་གནང་བ་ཞིག་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་འབྲེལ་སྐབས་བོད་མི་ནང་ཁུལ་དམ་ཚིག་རྡོག་རྩ་གཅིག་སྒྲིལ་དགོས་པའི་ལམ་སྟོན་བཀའ་སློབ་གནང་སོང་། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་ཇི་ལྟར་སྐྱབས་འཇུག་ཞུས་པ་བཞིན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་ཞུ་བ་800བརྒལ་བར་འཇིགས་བྱེད་ལྷ་13མའི་ཆོས་འབྲེལ་གྱི་ཉིན་དང་པོ་འདི་ཚེས་12ཉིན་གྱི་ཉིན་རྒྱབ་ཆུ་ཚོད་2པ་ནས་དབུ་འཛུགས་ཀྱིས་ཆུ་ཚོད་4པ་ཡོལ་ཙམ་བར་གནང་སོང་བས། སྐབས་དེར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་གསལ་དུ། ཆོས་འབྲེལ་གྱི་དུས་ཚོད་འདི་གཞིས་བྱེས་བོད་མི་ཚང་མ་སེམས་འཚབ་ཡོད་པ་དང་གཉན་འཕྲང་ཅན་གྱི་དུས་ཚོད་ཞིག་འཁེལ་བསྡད་ཡོད། དེ་ནི་བར་ལམ་གཞུང་བསྟེན་དགྲ་ལྷའི་གཙོ་བོ་གཉིས་ཀྱི་བཀའ་ལུང་ཕེབས་པའི་ནང་དུ། བར་ལམ་ཕྱི་ནང་གི་གནས་ཚུལ་མང་པོ་ཞིག་གི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་གྱུར་ཡོད་པ་དང་། དེའི་དབང་གིས་ཆོས་སྐྱོང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཐུགས་འགན་བཟོད་མིན་གྱི་གནས་སྟངས་ཀྱི་བཀའ་ལུང་ལྗིད་པོ་དེ་འདྲ་ཕེབས་ཡོད་པའི་དབང་གིས་ཚང་མ་སེམས་འཚབ་སྐྱེས་པའི་དངོས་ཡོད་གནས་སྟངས་ཤིག་རེད། སུས་ནོར་ཡོད་མིན་ལ་མ་ལྟོས་པར་ནོར་འཁྲུལ་འདིའི་རིགས་མ་འོངས་མི་ཡོང་བ་གཅིག་དང་། བོད་མིའི་སྤྱི་མཐུན་བསོད་ནམས་བསགས་དགོས་པ་དང་། དེ་བཞིན་བཀའ་ལུང་ཕེབས་པའི་ནང་གི་སྐུ་ཕྱྭའི་ཞབས་རིམ་མི་སྒེར་སོ་སོ་ནས་མ་ཎི་འབུམ་གཉིས་རེ་གསོག་སྒྲུབ་གནང་དགོས་པ་དང་། ད་ལྟའི་དུས་ཚོད་འདིར་བོད་མི་ནང་ཁུལ་དམ་ཚིག་རྡོག་རྩ་གཅིག་སྒྲིལ་དགོས་པ་དེ་གལ་འགངས་ཆེ་ཤོས་རེད་ཅེས་བཀའ་གནང་སོང་། བོད་མི་ནང་ཁུལ་དམ་ཚིག་ཟུངས་ཁ་གཅིག་སྒྲིལ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་གཅིག་གིས་གཅིག་ལ་བྱམས་བརྩེ་བྱེད་ཡག་དང་། གཅིག་གིས་གཅིག་ལ་ཡ་གུས་ཞབས་བྱེད་ཡག་ཕན་ཚུན་གཅིག་གི་ཁག་དཀྲི་རེས་དང་སྐྱོན་བརྗོད་རེས་མ་ཡིན་པ་གཅིག་གི་མཐུན་འགྱུར་དང་ཨ་ནི་ཡོན་ཏན་ངོས་ནས་ལྟ་དགོས་ཡ་དེ་གལ་ཆེན་པོ། ད་དུང་ཡང་རིན་པོ་ཆེ་མཆོག་གིས་མུ་མཐུད་གསུངས་དོན་ལ། ནོར་འཁྲུལ་བྱེད་མཁན་གྱི་གང་ཟག་ལ་ཁོང་ཁྲོ་མེད་པའི་སྒོ་ནས་བལྟས་པ་ཡིན་ན། ང་ཚོ་དམ་ཚིག་འོ་ཆུ་གཅིག་སྒྲིལ་ཡོང་བའི་རེ་བ་ཡོད་རེད་ཅེས་དང་། བོད་མི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་པའི་སྒོ་ནས་ཁ་ཞེ་གཉིས་མེད་ཀྱིས་སྐུ་ཚེ་བརྟན་པའི་གསོལ་བ་འདེབས་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་གནང་སོང་། ཚང་མས་ག་དུས་ཡིན་ནའི་༸གོང་ས་མཆོག་ལ་ཡང་ཁ་ཞེ་གཉིས་མེད་ཀྱིས་གསོལ་བ་ཕུར་ཚུགས་སུ་བཏབ་ནས་སྐུ་ཚེ་ཞབས་པད་བརྟན་པ་དང་། ཡང་རིན་པོ་ཆེ་མཆོག་གིས་བཀའ་གནང་གསལ་དུ། བོད་མི་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་སྐྱབས་འོག་ནས་མ་འཐོར་བའི་ཆེད་དུ་ཐུགས་རྗེའི་ལྕགས་ཀྱུ་དང་དད་པའི་ཨ་ལོང་ཟུང་དུ་སྦྲེལ་དགོས་ཟེར་བའི་དཔེ་ལྟར། སངས་རྒྱས་ལ་ཐུགས་རྗེ་ཡོད་པ་ཡིན་ན་ཡང་། སེམས་ཅན་ལ་ཐུགས་རྗེ་འཇུག་པའི་སྣོད་མ་གྱུར་བ་ཡིན་ན། སངས་རྒྱས་ཉག་གཅིག་གི་སྙིང་རྗེས་སེམས་ཅན་བཟུང་ནུས་ཀྱི་མེད་ཙང་། སངས་རྒྱས་ཀྱི་འཕྲིན་ལས་འཇུག་པའི་སྣོད་དེ་ང་ཚོས་བསྐྲུན་དགོས་པ་ཞིག་ཡིན་པར་བརྟེན་ནས། དེ་བསྐྲུན་མ་ཐུབ་པ་ཡིན་ན་ང་ཚོར་གྱོང་གུན་ཆེན་པོ་རག་གི་རེད་ཅེས་བཀའ་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སེམས་ཅན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཡིན་དུས་སྐབས་ལ། སུ་གང་ལ་ཡང་དགོངས་པ་འགལ་བ་དང་ཐུགས་རྗེ་མེད་པ་ཡོང་གི་མ་རེད་དེ། ཡིན་ནའི་ང་རང་ཚོའི་ངོས་ནས་ཐུགས་རྗེ་དེ་འཇུག་ཡག་གི་སྣོད་དེ་ཡག་པོ་ཅིག་སྨིན་མ་ཐུབ་པ་ཡིན་ན། ང་ཚོ་རང་གྱོང་རག་ཡག་གི་ཉེན་ཁ་ཡོད་ས་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདས་པའི་ལོ་འགའ་ཤས་རིང་ལོ་ལྟར་བོད་ཕྲུག་གཞོན་སྐྱེས་ཚོར་དམིགས་བསལ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ཆོས་འབྲེལ་སྩལ་གནང་མཛད་བཞིན་པ་ལྟར། འདི་ལོ་ཡང་ད་ཐེངས་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་གི་ནང་ཕྱི་ཟླ་6་པའི་ཚེས་1་ནས་3་བར་སྔ་དྲོ་ཉིན་གསུམ་གྱི་རིང་རྒྱལ་བ་འབྲོམ་སྟོན་པས་མཛད་པའི་བཀའ་གདམས་པའི་མན་ངག་རང་རྒྱུད་བསྐུལ་མ་འདེབས་པ་དད་པའི་ལྗོན་ཤིང་གི་སྒོ་ནས་ཆོས་འབྲེལ་སྩོལ་གནང་ཐུགས་གཏན་འཁེལ་ཡོད་པ་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག། དེ་ནས་ཕྱི་ཟླ་6་པའི་ཚེས་7་ནས་9་བར་ཉིན་གྲངས་གསུམ་རིང་རྒྱ་གར་ནང་པའི་ཚོགས་པ་དཔལ་ནཱ་ལེནྡྲའི་རྗེས་འཇུག་ཟེར་བ་དེས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་དཔོན་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལེའུ་4་པ་སྟེ་བག་ཡོད་བསྟན་པའི་ལེའུའི་སྒོ་ནས་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་འདུག། དེ་ནས་ཕྱི་ཟླ་6་པའི་ཟླ་དཀྱིལ་ཙམ་ལ་ཨ་མི་རི་ཀའི་ས་གནས་འདྲ་མིན་གྱི་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་གནང་མཛད་རྒྱུའི་ཁོངས་སུ། ཕྱི་ཟླ་6་པའི་ཚེས་21་ཉིན་ཡུ་ཊ་མངའ་སྡེའི་སོལ་ལེག་གྲོང་ཁྱེར་གྱི་ནང་སྙིང་རྗེ་དང་ཀུན་ཁྱབ་འགན་འཁུར་གྱི་སྒོ་ནས་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་དང་། དེ་ནས་ཕྱི་ཟླ་6་པའི་ཚེས་25་ཉིན་ཨ་མི་རི་ཀའི་ཨིན་ཌི་ཡ་ན་པོ་ལིས་མངའ་སྡེའི་གྲོང་ཁྱེར་ཨིན་ཌི་ཡ་ནའི་ནང་གཞན་ཕན་དང་སྙིང་རྗེ་ནི་འཛམ་གླིང་ཞི་བདེའི་ཀ་བ་ཡིན་ཅེས་པའི་བརྗོད་གཞིའི་སྒོ་ནས་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་ཡིན་འདུག། ཉེ་ཆར་ཕྱི་ཟླ་4་པའི་ཚེས་9་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་སི་པྲིང་ཌེལ་སློབ་གྲྭའི་དགེ་ལས་ཡོངས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཆིབས་བསྒྱུར་བསྐྱངས་ཐོག་སློབ་ཕྲུག་ཚོས་མིའི་གཞི་རྩའི་བཟང་པོའི་ཡོན་ཏན་གོང་མཐོར་གཏོང་དགོས་པ་དང་། རྒྱ་གར་གྱི་ཆོས་ལུགས་རིས་མེད་ལ་བརྩི་བཀུར་ཞུ་བའི་སྲོལ་བཟང་དེ་ནི་དེང་སྐབས་འཛམ་གླིང་ནང་ཧ་ཅང་རིན་པོ་ཆེ་ཡོད་པ་དེ་དག་རྒྱ་གར་བ་རང་ཉིད་ནས་བདག་བཟུང་གཅེས་སྐྱོང་བྱེད་དགོས་སྐོར་སོགས་ཀྱི་བླང་དོར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། འདིའི་སྐོར་ལྡི་ལི་ནས་བསོད་ནམས་སྟོབས་རྒྱལ་ལགས་ཀྱིས་གནས་ཚུལ་བཏང་འབྱོར་གནང་བ་དེ་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་སི་པྲིང་ཌེལ་སློབ་གྲྭ་འགོ་བཙུགས་ནས་ལོ་ངོ་60་འཁོར་བའི་དུས་དྲན་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་སོང་། དེ་ཡང་ཐོག་མར་སློབ་གྲྭའི་སློབ་སྤྱི་དང་འཛིན་སྐྱོང་སློབ་སྟོན་པ་རྣམ་གཉིས་ནས་༸གོང་ས་མཆོག་ལ་ཕེབས་བསུ་སྣེ་ལེན་ཞུས་ནས་དུས་དྲན་མཛད་སྒོ་འདིའི་རྟེན་འབྲེལ་གྱི་ཐོག་མར་མགོན་པོ་གང་ཉིད་མཆོག་ལ་སློབ་གྲྭའི་ངོས་ནས་ཟས་ཡོན་གཅིག་དང་ཕྱག་རྟགས་ཤིག་འབུལ་ལམ་ཞུས་ནས་མར་མེ་ཞལ་ཕྱེ་དབུ་འབྱེད་གནང་བ་དང་། དེའི་རྗེས་སློབ་གྲྭའི་སློབ་སྤྱི་མཆོག་ནས་དགའ་བསུའི་འཚམས་འདྲི་དང་སྦྲགས། སློབ་གྲྭ་འདི་གསར་འཛུགས་གནང་བའི་ལོ་རྒྱུས་སྙིང་བསྡུས་བཅས་ངོ་སྤྲོད་གནང་གྲུབ་པའི་རྗེས། སློབ་གྲྭའི་སློབ་ཕྲུག་རུ་ཁག་ཁག་ཅིག་ནས་ཆོས་ལུགས་རིས་མེད་ཀྱི་སྨོན་ཚིག་འདི་འདྲ་ཞིག་ཀྱང་གསུང་འདོན་གནང་སོང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན་ལ། ངོས་རང་དེ་རིང་གཞོན་སྐྱེས་ཁྱེད་རང་ཚོ་དང་ཐུག་རྒྱུའི་གོ་སྐབས་བྱུང་བ་ཧ་ཅང་དགའ་པོ་བྱུང་ལ། དེའི་རྒྱུ་མཚན་ཡང་ལས་སླ་པོ་ཞིག་རེད། དུས་ཚོད་ནམ་ཞིག་ཡིན་རུང་འགྲོ་བསྡད་ཀྱི་ཡོད་པ་དང་། དེ་དག་འགོག་ཐབས་མེད་པ་མ་ཟད། བདག་ཅག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་འགོག་ཐུབ་པའི་ནུས་པ་ཞིག་ཀྱང་མེད་པ་རེད། འདས་ཟིན་པ་ཡང་འདས་པ་ཞིག་ཀྱང་རེད། འདི་ལ་འགྱུར་བ་གང་ཡང་མེད་པ་མ་ཟད། མ་འོངས་པར་ག་འདྲ་ཞིག་བཟོ་ཞིབ་གནང་མིན་དེ་ཡང་རང་གི་ལག་ཏུ་ཡོད་པ་སོང་ཙང་། གཞོན་སྐྱེས་ཁྱེད་རང་ཚོ་ལ་ཡང་དུས་ཚོད་ཡོད་པ་དང་། ང་ཚོ་ལྟ་བུར་ཆ་མཚོན་ན་དུས་ཚོད་མེད་པ་རེད། ཁྱེད་རང་ཚོས་དུས་ཚོད་འདི་ལེན་པའི་ཐོག་ནས་གོ་སྐབས་བཟང་པོ་ཞིག་ལེན་དགོས་ཀྱི་རེད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་འདི་འདྲ་ཞིག་ཀྱང་སྩལ་གནང་སོང་། Ancient Indians of knowledge is highly developed. Now, these are really treasure of India. So modern Indian, particularly these young people, now please pay more attention while you're carrying this present modern education and the technology, these things very important. At the same time, you also should pay more about ancient in your knowledge. དེ་ནས་གུས་པ་གསར་འགོད་པས་ད་རེས་ཀྱི་མཛད་སྒོ་འདིའི་ཐོག་ཕེབས་པའི་སི་པྲིང་ཌེལ་སློབ་གྲྭའི་གི་རྒན་བདག་ཨ་རུན་ཤར་མ་ལགས་སུ་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་གསུང་གི་བདུད་རྩིའི་ཐོག་ནས་ཁྱེད་རང་ལ་ཚོར་སྣང་ཇི་དགའི་སྐོར་ལ་བཅར་འདྲི་ཞུས་པ། སྐུ་ཞབས་ཨ་རུན་ཀུ་མར་ལགས་ཀྱིས་ངོ་སྤྲོད་གནང་དོན། He gave us a number of messages which in today's world are very relevant. ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་སློབ་གྲྭའི་སྤྱི་གླིང་ནང་དུ་ཞི་བདེའི་སྐོར་ལ་བཀའ་སློབ་དང་། དེང་དུས་ཀྱི་དུས་ཚོད་འདི་དང་སྟབས་བསྟུན་པའི་ཐོག་ནས་བཀའ་སློབ་མང་པོ་ཞིག་ཀྱང་སྩལ་ཡོད་པ་མ་ཟད། གཙོ་བོ་རང་གི་སེམས་རྒྱུད་ཡང་ཡར་རྒྱས་གཏོང་བའི་ཐོག་ནས་འཛམ་གླིང་སྤྱི་ལ་ཡང་རིམ་པས་ཡང་ང་ཚོས་ཕན་ཐོགས་པ་ཞིག་ཡོད་པའི་སྐོར་སོགས་ཁོང་གིས་ངོ་སྤྲོད་དེ་འདྲ་ཞིག་ཀྱང་གནང་བྱུང་། ཡང་དེ་ནས་སློབ་གྲྭ་དེ་རང་གི་བུ་མོ་ཨ་སྟ་ཞེས་པ་རང་ལོ་16་སོན་པ་ཞིག་ལ་ད་རེས་ངས་༸གོང་ས་མཆོག་གི་དྲུང་ནས་བཀའ་སློབ་གསན་རྒྱུ་བྱུང་བ་ཐོག་མ་ཡིན་ལ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཡང་སེམས་ལ་འཇུག་པ་ཞིག་དང་། དངོས་འབྲེལ་ང་ཚོ་ལ་དགོས་པ་ཞིག་གི་བཀའ་སློབ་ཞིག་བྱུང་ཅེས་ཁོང་གིས་ངོ་སྤྲོད་དེ་འདྲ་ཞིག་ཀྱང་གནང་བྱུང་། And today it was a great pleasure to be addressed by the Holiness. ཡང་དེ་ནས་ལྕམ་སྐུ་ཨ་ཤ་ན་ཞེས་པ་གུ་ཧར་པབ་ལིག་སི་ཀུལ་གྱི་སློབ་སྤྱི་ཡིན་པ་ཞིག་གིས་རང་ཉིད་ཀྱི་ཚོར་བའི་སྐོར་ལ་གསུངས་དོན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གོ་བདེ་པོ་དང་། ང་ཚོའི་མི་རིགས་ཀྱི་འཚོ་བའི་གི་བདེ་སྐྱིད་ཐོག་ལ་ལག་ལེན་འཁེལ་འོས་པའི་བཀའ་སློབ་གསལ་པོ་ཞིག་ཀྱང་བྱུང་། དེ་འདྲ་སོང་ཙང་ངོས་རང་པབ་ལིག་སི་ཀུལ་སློབ་གྲྭའི་གི་སློབ་སྤྱི་ཡིན་པ་རེས་གཟའ་ཟླ་བའི་ཉིན་ངོས་རང་གི་སློབ་གྲྭའི་གི་སློབ་ཕྲུག་ཆུང་བ་ནས་འཛིན་རིམ་12་བར་གྱི་སློབ་ཕྲུག་ཚོ་ལ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་པ་དེ་དག་དེབ་ཆུང་ནང་བཀོད་ཡོད་པ་དེ་རིམ་པས་ཤིག་སློབ་ཁྲིད་གནང་རྒྱུ་ཡིན་ཅེས་ཁོང་གིས། From His Holiness Dalai Lama, and Monday's assembly is going to be a great fun for them. Whatever I've learned is all in my diary. བཀའ་སློབ་ཀྱི་མཛད་རིམ་གྲུབ་པའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་ཕྲུག་གི་དྲི་བ་ལ་ལན་འདེབས་གནང་སྟེ། ད་རེས་སི་པིང་ཌེལ་སློབ་གྲྭ་གསར་འཛུགས་གནང་ནས་ལོ་ངོ་60་འཁོར་བའི་དུས་དྲན་མཛད་སྒོ་དེ་དག་རྒྱལ་ཁའི་ངང་ནས་མཇུག་སྒྲིལ་གནང་སོང་། རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ནས། རྒྱ་གར་རྒྱལ་ས་ལྡི་ལིའི་ཇ་ཝར་ལ་ནེ་རུའི་མཐོ་རིམ་སློབ་གྲྭ་ཆེན་མོའི་ནང་སློབ་དཔོན་སྐུ་གཤེགས་ཟླ་བ་ནོར་བུ་ལགས་ཀྱི་དྲན་རྟེན་བགྲོ་གླེང་ཞིག་ཚུགས་ཡོད་པ་དེའི་སྐོར་ལྡི་ལི་ནས་མང་ར་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་རྟེན་གཞིར་བྱས་པའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་བོད་རིགས་སློབ་ཕྲུག་རྣམས་ཀྱིས་གོ་སྒྲིག་བྱས་པའི་སློབ་དཔོན་ཆེན་པོ་ཟླ་བ་ནོར་བུ་ལགས་ཀྱི་རྗེས་དྲན་གྱི་བགྲོ་གླེང་ཚོགས་འདུའི་ཐེངས་གཉིས་པ་དེ། བོད་ཀྱི་བསྐྱར་ཞིབ་ཅེས་པའི་དུས་དེབ་ཁང་གིས་མཉམ་རོགས་མཛད་པ་དང་། ཧྥི་རེ་ཌི་རིག་ཐེབས་རྩ་ཁང་གིས་རྒྱབ་སྐྱོར་གནང་བ་ལ་བརྟེན་ནས་གོ་སྒྲིག་བྱས་པའི་སློབ་དཔོན་ཆེན་མོ་ཟླ་བ་ནོར་བུ་ལགས་ཀྱི་རྗེས་དྲན་གྱི་བགྲོ་གླེང་ཚོགས་འདུའི་ཐེངས་གཉིས་པ་དེ་ལྡི་ལིའི་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་ཚན་རིག་སློབ་གླིང་དུ་ཚོགས་ཡོད་པ་དང་། ད་ཐེངས་ཀྱི་ཟླ་བ་ནོར་བུའི་རྗེས་དྲན་བགྲོ་གླེང་ཚོགས་འདུ་འདི་འཚོགས་དགོས་པའི་དམིགས་ཡུལ་ནི། སློབ་གླིང་འདིའི་ནང་དུ་སློབ་དཔོན་དམ་པ་ཟླ་བ་ནོར་བུ་ལགས་ཀྱིས་བོད་དོན་ཐོག་བཞག་པའི་མཛད་རྗེས་ལ་ཕྱིར་དྲན་གནང་བར་མ་ཟད། སློབ་གྲྭ་ཆེན་མོ་འདིའི་ནང་གི་སློབ་ཕྲུག་དང་གོ་སྒྲིག་ཚོགས་པའི་ཐུན་མོང་གི་བར་གྱི་བགྲོ་གླེང་དག་བསྐྱར་དུ་ནུས་སྟོབས་ལྡན་པ་དང་། སློབ་དཔོན་དམ་པ་ཁོང་འཚོ་བཞུགས་སྐབས་ཀྱི་ཤེས་འཇོན་གཉིས་ལྡན་གྱི་རིན་ཐང་དེ་སློབ་གླིང་འདིར་མུ་མཐུད་གསོན་གནས་དང་གོང་འཕེལ་དུ་གཏོང་བའི་ཆེད་དུ་ཡིན་པ་རེད། ཐེངས་འདིའི་བགྲོ་གླེང་ཚོགས་འདུ་འདིར་རྒྱ་གར་ནང་གི་སློབ་གྲྭ་ཆེན་མོ་ཁག་མི་འདྲ་བ་མང་པོ་ནས་མཁས་དབང་དང་སློབ་དཔོན་གང་མང་མཉམ་ཞུགས་གནང་ནས་གཏམ་བཤད་སྤེལ་ཡོད་པ་དང་། ཁོང་ཚོ་མང་ཆེ་བ་ནི་སློབ་དཔོན་དམ་པ་ཟླ་བ་ནོར་བུ་ལགས་འཚོ་བཞུགས་སྐབས་སུ་ཁོང་དང་འབྲེལ་བ་ཡོད་པ་ཤ་སྟག་ཡིན་འདུག། ཇི་7་ཞེས་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་ཉེ་ཆར་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ནང་ལྷན་ཚོགས་གནང་སྐབས། རྒྱ་ནག་གིས་ཤར་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་འཁྲུག་རྐྱེན་སློང་ཕྱིའི་ལས་དོན་སྤེལ་མུས་ལ་ངོ་རྒོལ་ཡོད་པའི་བསྒྲགས་གཏམ་ཞིག་སྤེལ་བར། རྒྱ་ནག་ངོས་ནས་རང་ཉིད་ཀྱི་ལངས་ཕྱོགས་གསལ་སྟོན་བྱ་རྒྱུར་ཡུལ་གྲུ་དེ་དག་གི་གཞུང་ཚབ་གཟའ་ལྷག་པའི་ཉིན་བཀའ་འགུག་བྱས་འདུག། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་ཕལ་མོ་ཆེ་རང་ཉིད་ལ་བདག་དབང་ཡོད་ལུགས་བརྗོད་བཞིན་པ་དང་། རྩོད་གཞི་ཅན་གྱི་མཚོའི་ནང་བཅོས་མའི་གླིང་ཕྲན་གསར་རྒྱག་དང་གནམ་གྲུའི་འབབ་ཐང་། རྡོ་སྣུམ་ལ་སོགས་པ་གཏེར་ཁ་སྔོག་འདོན་བྱ་ཡུལ་སོགས་འཛུགས་སྐྲུན་གྱི་ལས་གཞི་སྤེལ་བཞིན་པར། བདག་ཐོབ་རྩོད་མཁན་གྱི་ཡུལ་གྲུ་ཁག་གི་ངོ་རྒོལ་དང་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་བཞིན་ཡོད་པ་རེད། འཛམ་གླིང་ནང་གི་ཡར་ཐོན་ཆེ་ཤོས་ཀྱི་ཡུལ་གྲུ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པ་ཐུན་མོང་གི་ཐོག་ནས་སྤེལ་བའི་བསྒྲགས་གཏམ་དེའི་ནང་། ད་ལྟའི་གནས་བབ་ཀྱི་རང་བཞིན་ངོ་འགྱུར་བྱ་རྒྱུར་འཇིགས་སྐུལ་གྱི་རང་བཞིན་དང་དབང་ཤེད། ཕྱོགས་གཅིག་གི་ལས་དོན་སྤེལ་ཏེ་ཁོང་ཁྲོ་སློང་གཞིའི་ལས་དོན་སྤེལ་བ་སོགས་ལ་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུ་ཡིན་ཅེས་འཁོད་ཡོད་པ་རེད། ཇི་7་གྱི་གསལ་བསྒྲགས་དེའི་ནང་རྒྱ་ནག་གི་མིང་དངོས་སུ་སྨོས་མེད་ཀྱང་། ལྷོ་དང་ཤར་རྒྱ་ནག་རྒྱ་མཚོའི་མཚོ་གླིང་གི་བདག་དབང་གི་རྩོད་གཞི་ཡོངས་རྫོགས་རྒྱ་ནག་དང་མཉམ་དུ་ཡོད་པ་རེད། རྒྱ་གར་དང་ཨ་མི་རི་ཀའི་དབར་ས་མཚོ་གནམ་གསུམ་གྱི་བབས་ཚུགས་དང་ངལ་གསོ་རྒྱག་ཡུལ་ཐུན་མོང་གི་ལོངས་སུ་སྤྱོད་རྒྱུ་དང་། གཞན་ཡང་དམག་དོན་མཉམ་འབྲེལ་གོང་མཐོར་གཏོང་རྒྱུར་གཞི་རྩའི་མོས་མཐུན་བྱུང་སྐོར་གྱི་གནས་ཚུལ་ཞིག་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་དང་ཨ་རི་གཉིས་དབར་དམག་དོན་འཐབ་ཇུས་ཀྱི་གནད་དོན་ཐོག་གཞི་རྩའི་གྲོས་མཐུན་བྱུང་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་ཨེ་ཤི་ཊན་ཁཱ་ཏར་མཆོག་རྒྱ་གར་ལ་གཟིགས་སྐོར་ཕེབས་འབྱོར་བྱུང་བ་དང་། ཁོང་ནས་རྒྱ་གར་གྱི་བདེ་སྲུང་བློན་ཆེན་མ་ནོ་ཧར་པ་རི་ཀར་མཆོག་དང་མཇལ་འཕྲད་གནང་འདུག་ལ། ཨ་མི་རི་ཀས་ཡུན་རིང་ནས་རྒྱ་གར་ལ་དམག་དོན་གྱི་ཆེད་ས་མཚོ་གནམ་གསུམ་གྱི་དམག་མིའི་ཅ་དངོས་དབོར་འདྲེན་དང་ངལ་གསོ་རྒྱག་ཡུལ་སོགས་ཀྱི་ཆེད་རྒྱ་གར་གྱི་ས་ཐོག་བེད་སྤྱོད་བྱེད་ཆོག་པའི་དམག་དོན་འཐབ་ཇུས་ཀྱི་གནད་དོན་ཐོག་གྲོས་མཐུན་འཇོག་རྒྱུར་འབོད་སྐུལ་ཞུས་ཡོད་སྟབས། གནད་དོན་འདིའི་ཐོག་ད་རེས་གཟའ་མིག་དམར་ཉིན་དཔོན་རིགས་རྣམ་གཉིས་མཇལ་འཕྲད་གྲུབ་པའི་རྗེས་སུ། ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་མཆོག་གིས། ང་ཚོ་ཡུལ་གཉིས་བར་ཕན་ཚུན་གོ་བསྡུར་གྱི་ཐོག་ནས་གནད་དོན་དེ་དག་གི་ཐོག་གཞི་རྩའི་རོབ་ཙམ་མོས་མཐུན་བྱུང་སོང་ཞེས་འགྲེལ་བརྗོད་གནང་འདུག། ད་ལྟའི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་གཞུང་འཛིན་པ་ནས་བཟུང་། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐོག་ནས་རྙོག་དྲ་ཡོང་བཞིན་པ་བཅས་ལ་བརྟེན། རྒྱ་གར་གྱི་ངོས་ནས་ཀྱང་ཨ་མི་རི་ཀའི་མཉམ་འབྲེལ་བ་ཟབ་ཏུ་གཏོང་རྒྱུའི་འདུན་པ་སྟོན་བཞིན་ཡོད་འདུག་ལ། ཨ་རིའི་ངོས་ནས་ཀྱང་རྒྱ་ནག་ལ་ཁ་གཏད་གཅོག་རྒྱུའི་ཆེད་རྒྱ་གར་མཉམ་དམིགས་བསལ་དམག་དོན་གྱི་འབྲེལ་ལམ་ཡག་ཏུ་གཏོང་རྒྱུའི་ཐབས་ཇུས་བཏིང་བཞིན་པ་བཅས་ལ་བརྟེན། ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་མཆོག་རྒྱ་གར་ནང་འདས་པའི་ལོ་གཅིག་ནང་ཐེངས་གཉིས་ཙམ་གཟིགས་སྐོར་ཕེབས་ཡོད་པ་རེད། བུད་མེད་ཞིག་གིས་བོད་མི་ཚོས་ཆོས་ཕྱོགས་ཀྱི་གནས་རྩ་ཆེར་ངོས་འཛིན་ཞུ་ཡུལ་ཡར་འབྲོག་གཡུ་མཚོའི་ཉེ་འགྲམ་དུ་ལུས་བཅད་ཕྲེང་གི་པར་བརྒྱབ་པ་དྲ་རྒྱའི་ཐོག་གང་སར་ཁྱབ་བཞིན་པ་དེའི་ཐོག་བོད་ཕྱི་ནང་གི་དྲ་རྒྱ་ལོངས་སུ་སྤྱོད་མཁན་མང་པོས་དེ་ནི་བོད་མིའི་ཆོས་དད་རིག་གཞུང་ལ་བརྩི་བཀུར་མ་བྱས་པ་དང་ཁྱད་གསོད་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་བྱས་འདུག། རང་ཉིད་ལ་གཡུ་ཆུང་སྒྲོལ་མ་ཞེས་འབོད་པའི་བུད་མེད་དེས་ཡར་འབྲོག་གཡུ་མཚོའི་ཉེ་འགྲམ་ལྕེ་རེང་མར་བརྒྱབ་པའི་པར་འདི་དག་གིས། པར་པ་ཡག་པོ་ཞིག་དང་ཡང་གྱོན་ཆས་ལ་སོགས་པ་དཔེ་གསར་དྲིལ་བསྒྲགས་བྱེད་མཁན་ཡག་པོ་ཅིག་སྤྱད་ནས་རིག་གཞུང་དང་མི་རིགས་ས་མཚམས་ཀྱི་དབྱེ་བ་མེད་པ་བཟོས་པ་རེད་ཅེས་བཀོད་འདུག། ཡར་འབྲོག་གཡུ་མཚོ་ནི་བོད་ལྗོངས་སུ་ཡོངས་སུ་གྲགས་པའི་མཚོ་ཆེན་གསུམ་གྱི་ཁོངས་ཡིན་ཞིང་། བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱང་ཐག་ཀི་ལོ་མི་ཊར་73་ཙམ་དང་རྒྱ་མཚོ་ནས་མཐོ་ཚད་མི་ཊར་4400་ཙམ་གྱི་ཐོག་ཆགས་པའི་ཆོས་ལུགས་ཀྱི་ལོ་རྒྱུས་ལྡན་པའི་རྩ་ཆེན་མཚོ་ཆེན་ཞིག་ཏུ་བོད་མི་ཚོས་ཡིད་ཆེས་ཞུ་ཡུལ་ཞིག་ཡིན་པ་རེད། བོད་ཀྱི་ཆོས་ལུགས་གོམས་སྲོལ་ནང་ཡར་འབྲོག་གཡུ་མཚོར་ལོ་ལྟར་བོད་མི་ཚོ་གནས་མཇལ་དུ་བསྐྱོད་སྲོལ་ཡོད་ཅིང་། དེང་སྐབས་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་ཧ་ཅང་མང་པོ་ཡོང་གི་ཡོད་པ་མ་ཟད། ཕྱི་ལོ་2012་ལོར་ཡར་འབྲོག་གཡུ་མཚོའི་ཐོག་སྤྲོ་འཆམ་པའི་གྲུ་གཟིངས་གཏོང་རྒྱུའི་ལས་འཆར་འགོ་འཛུགས་གྲབས་བྱས་པར་བོད་མི་དང་ཁོར་ཡུག་དོན་གཉེར་བ་ཚོས་ངོ་རྒོལ་ཤུགས་ཆེ་བྱས་རྗེས་འཆར་གཞི་དེ་དོན་འཁྱོལ་བྱུང་མེད་པ་རེད། གསར་འགྱུར་ཞུས་ཚར། དེ་ནས་དེ་རིང་གི་དཔྱད་གླེང་ལེ་ཚན་ནང་འཛམ་གླིང་ནང་མང་གཙོའི་གནས་བབ་སྤྱི་དང་ཁྱད་པར་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་The National Endowment for Democracy སྟེ། རྒྱལ་ཡོངས་མང་གཙོའི་ཐེབས་རྩ་ཚོགས་པས་མང་གཙོ་དར་སྤེལ་གཏོང་ཐབས་གནང་ཕྱོགས་སྐོར་ཚོགས་པའི་ལས་བྱེད་པ་བསྟན་འཛིན་དཔལ་སྐྱིད་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དབར་བགྲོ་གླེང་གནང་བ་དེ་གཟིགས་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་འཛམ་གླིང་ནང་ལ་མང་གཙོའི་གནས་བབ་ཇི་ཡིན་དང་། ལྷག་པར་དུ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་གཞུང་གི་འགྲོ་གྲོན་འོག་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་National Endowment for Democracy རྒྱལ་ཡོངས་མང་གཙོ་ཐེབས་རྩ་ཚོགས་པ་འདི་འདྲ་ཅིག་བཙུགས་གནང་ཡོད་རེད། སོང་ཙང་ཚོགས་པ་འདིའི་ལས་དོན་བྱེད་ཕྱོགས་དང་མང་གཙོའི་གནས་བབ་སྐོར་ལ་བགྲོ་གླེང་ཞུ་ཡས་ཡིན། དེ་རིང་ངས་བཀའ་འདྲི་ཞུ་ཡུལ་འདི་བསྟན་འཛིན་དཔལ་སྐྱིད་ལགས་ཡིན། བསྟན་འཛིན་དཔལ་སྐྱིད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་བརྟན་རྣམ་རྒྱལ་ཡིན། སོང་ཙང་ད་དེ་རིང་ང་ཚོས་བཀའ་འདྲི་ཞུ་ཡས་དང་པོ་འདི་འཛམ་གླིང་ཁྱོན་ཡོངས་ནང་ལ་མང་གཙོའི་གནས་བབ་འདི་རྩ་བའི་ད་སྤྱི་ཡོངས་ཀྱི་ཐོག་ནས་གསུངས་པ་ཡིན་པ་ཡིན་ན། ཨ་ནི་འཛམ་གླིང་ནང་ལ་ད་རྒྱལ་ཁབ་192་ཙམ་གྱི་གྲངས་ཐོ་ཚུར་ཞིབ་འཇུག་གནང་པའི་སྐབས་ལ། ཨ་ནི་123་ཙམ་ཞིག་མང་གཙོའི་རྒྱལ་ཁབ་ཡིན་པའི་ངོས་འཛིན་གནང་ན་འགྲིག་གི་འདུག་ཟེར། དེ་འདྲས་ཡང་སྙན་ཐོ་ཅིག་འདུག་རྩ་བའི་ད་ང་རང་ཚོའི་ལས་ཁུངས་འདི་མང་གཙོའི་གནས་བབ་འདི་ལེགས་སུ་གཏོང་ཐབས་དང་མང་གཙོའི་འཕེལ་རྒྱས་ཀྱི་ལས་དོན་གནང་གི་ཡོད་སོང་ཙང་། ང་རང་ཚོའི་ལས་ཁུངས་ཐོག་ནས་གཟིགས་པ་ཡིན་ན་གནས་བབ་འདི་ག་འདྲ་ཅིག་ལ་གཟིགས་ཀྱི་ཡོད་ན། ལགས་ལགས། ང་དང་པོ་དེ་ལ་སྐད་བཏང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་ལས་ཁུངས་ནང་ལོགས་ལ་ད་ཅིག་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ལ་ཉམས་ཞིབ་གནང་མཁན་གྱི་ཅིག་ཉམས་ཞིབ་གནང་འདི་སྐོར་ལ་ཅིག་དོ་སྣང་གནང་མཁན་གྱི་སྡེ་ཚན་ཁོ་རང་ལོགས་ཀ་ཅིག་བཙུགས་བཞག་ཡོད་རེད། ཁོ་རང་ཚོའི་ནང་ལོགས་ལ་ད་ང་ཚོ་རྩོམ་སྒྲིག་པ་གསུམ་བཞག་ཡོད་རེད། རྩོམ་སྒྲིག་པ་གསུམ་གྱི་ལས་འགན་གཙོ་བོ་དེ་ཟླ་བ་གསུམ་གསུམ་ནང་ལོགས་ལ་ད་འཛམ་གླིང་ནང་ལོགས་ལ་དམངས་གཙོའི་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་ལུང་པ་ག་རེ་ལ་དཀའ་ངལ་ཆེ་ཤོས་འཕྲད་ཀྱི་འདུག་དེ་ཚོའི་ཐོག་ལ་དོ་སྣང་གནང་ཡས་དང་། ཨ་ནི་མཉམ་དུ་སྙན་ཐོ་ཅིག་བཏོན་གནང་གི་ཡོད་རེད། Journal of Democracies བྱས་བྱས། ད་འདི་གི་རྩོམ་སྒྲིག་པ་གསུམ་དེ་ད་ལྟ་Larry Diamond, Mark Plattner and Chris Walker བྱས་བྱས་ཁོ་རང་ཚོ་གསུམ་གྱིས་ཟླ་བ་གཉིས་གོང་ལ་དེབ་ཅིག་བཏོན་ཡོད་རེད། དེབ་དེའི་མིང་ལ་ད་ངས་མ་ནོར་བའི་ཆེད་དུ་Authoritarianism Goes Global: The Challenge to Democracy ལབ་བྱས། ད་གཙོ་བོ་དེབ་དེ་ནང་ལོགས་ཀྱི་དོན་དག་གཙོ་བོ་དེ་ག་རེ་འདུག་ཞུ་ན། ཁོ་རང་ཚོ་གསུམ་ཀ་གིས་ཟེར་ལ་ད་ཉེ་བའི་ལོ་10་གི་ནང་ལོགས་ལ་ཅིག་དམངས་གཙོའི་གི་གཞུང་གི་སྒྲིག་འཛུགས་མ་འཁྱེར་མཁན་གྱི་གཞུང་ད་རྒྱ་ནག་ཡིན་ནའི་རེད། ར་ཤི་ཡ་ཡིན་ནའི་རེད། ཨི་རན་ཡིན་ནའི་རེད། ལབ་པ་དེ་གའི་ཆ་ཚང་གི་ཅིག་དབང་ཐང་དང་སོ་སོའི་འཁོར་ལ་ཡོད་པའི་ཁོ་རང་ཚོའི་དབང་ཐང་དེ་ཚོ་ཆེ་རུ་འགྲོ་བ་ནང་བཞིན་ཞིག་མཐོང་གི་འདུག་ད་ག་ནང་བཞིན་ཉེ་བའི་ལོ་10་ནང་ལོགས་ལ་ཅིག་དམངས་གཙོ་དོན་གཉེར་པ་དམངས་གཙོ་ལ་བྱེད་གལ་ཆེན་པོ་གཟིགས་མཁན་གྱི་ལུང་པ་མང་པོ་ཅིག་གི་དབང་ཐང་དེ་ཏོག་ཙམ་ཆུང་རུ་འགྲོ་བ་གི་ཁོ་རང་ཚོ་ཚོར་སྣང་དེ་འདྲ་བྱུང་གི་འདུག་ཟེར་གྱི་འདུག་འདི་མཉམ་དུ་ད་ལྟ་ཉེ་ཆར་Freedom House གི་2015་ལོ་གི་སྙན་ཐོ་ཞིག་བཏོན་ཡོད་རེད། དེའི་ནང་ལོགས་ལ་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ལབ་ན། ཉེ་བའི་ལོ་10་ནང་ལོགས་ལ་ལུང་པ་105་རང་དབང་གི་ཅིག་ཁོ་རང་ཚོ་རྩིས་རྒྱག་སྟངས་མགོ་རྙོག་པོ་ཅིག་ཡོད་རེད་ད། ལགས་རེད་ལགས་རེད་ལགས་རེད། ཡིན་ནའི་འོན་ཏེ་ཅིག་ལྟ་བ་ར་བྱས་ན་རང་དབང་དེ་མར་ཅིག་ཉམས་པ་འགྲོ་བཞིན་འདུག་ལུང་པ་105། ཨ་ནི་ལུང་པ་61་ད་ཏོག་ཙམ་ཡར་རྒྱས་འགྲོ་བཞིན་འདུག་ཟེར་གྱི་འདུག་ལགས་རེད་ལགས་རེད། ད་ལྟ་བསྟན་འཛིན་དཔལ་སྐྱིད་ལགས་གསུངས་པ་གཞིར་བཟུང་རྩ་བའི་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་གི་གླིང་ཕྲན་ཡོངས་རྫོགས་ཀྱི་བདག་དབང་ཐོག་ལ་རྩོད་བྱས་རྒྱལ་ཁབ་གཞན་དག་ཚོ་ལ་ད་ཧ་ལམ་ཅིག་གི་འདོད་མ་ཆགས་པའི་གནས་སྟངས་བཟོ་འདྲ་ཅིག་འདི་འདྲ་ཆགས་བསྡད་ཡོད་རེད་བ། དེ་གཅིག་རེད། ད་ག་ནང་བཞིན་གྱི་ཨུ་རུ་སུ་ལ་ཆ་མཚོན་པ་ཡིན་ན་ཁྲི་མི་ཡ་ལ་དབང་བསྒྱུར་བྱས་པ་རེད་ལ། ད་ཐག་ཉེ་འབྲེལ་མཚུངས་ཀྱི་རྒྱལ་ཁབ་དཔེར་ན་ལཱ་ཊ་ཝི་ཡ། སི་ལོ་ཝི་ཡ་དང་དེ་ཚོ་རིགས་དེ་ཚོ་ཡིན་ན་ཡང་ད་ཕལ་ཆེར་ཡང་ཨུ་རུ་སུའི་གི་རྒྱ་སྐྱེད་བྱས་མེད་སོང་དེ་འདྲའི་ཁོ་ཚོ་ཏན་ཏན་སེམས་ཁྲལ་ཡོད་དེ་ཚོ་ལ་རེད། ད་དེ་ཚོ་གནས་ཚུལ་དེ་ཚོ་ཡོངས་གྲགས་རེད་ཞིག་རེད། ད་ད་ལྟ་ངས་ང་རང་ཚོ་ཡང་བསྟན་འཛིན་དཔལ་སྐྱིད་ལགས་ད་ལྟ་NED National Endowment for Democracy རྒྱལ་ཡོངས་དམངས་གཙོའི་ཐེབས་རྩ་ཚོགས་པ། ད་འདི་ཨ་མི་རི་ཀའི་གཞུང་གིས་དངུལ་སྤྲོད་བཏང་བཞག་པ་གཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད་བ། འདི་ནང་ཕྱག་ལས་ག་དུས་གནང་པ། ཕ་གིའི་ཐུགས་འགན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ད་ང་NED ལ་ལས་ཀ་བྱས་བྱས་ལོ་བཞི་དང་ཕྱེད་ཀ་ཙམ་འགྲོ་གི་འདུག་ངའི་ལས་འགན་གཙོ་བོ་དེ་ག་འདྲ་ལབ་ན། ད་NED གི་ཅིག་སྒྲིག་འཛུགས་ཀྱི་འགྲོ་སྟངས་འདྲ་བོ་དེ་ང་ཚོ་གཙོ་བོ་སྡེ་ཚན་ཆེན་པོ་གསུམ་ལ་བགོས་བཞག་རྒྱུ་ནང་བཞིན་ཅིག་ཡོད་རེད། སྡེ་ཚན་གཅིག་གིས་ད་ང་ཚོ་གི་ལས་ཀ་གཙོ་བོ་དེ་དངོས་གནས་ འཛམ་གླིང་ནང་ལོགས་ལ་ད་དམངས་གཙོ་དོན་གཉེར་པ་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ན་ནིང་ལོ་རུ་ལྟ་ན་ང་ཚོ་ལུང་པ་90་ལྷག་ལ། ཚོགས་པ་1200་ལྷག་ལ་ང་ཚོས་དཔལ་འབྱོར་རྒྱབ་སྐྱོར་ཕུལ་ཡོད་རེད། སོ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཕུལ་ཡས་དེ་ང་ཚོ་གི་ད་ངོ་བོ་གཙོ་བོ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། རྒྱབ་སྐྱོར་ཕུལ་ཡས་ལ་ང་ཚོ་སྡེ་ཚན་གསུམ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། གཅིག་དེ་གཅིག་ཚོགས་པ་དེ་ཚོ་གི་དངུལ་གྱི་འགྲོ་སྟངས་འགྲོ་ལུགས་ག་འདྲས་འདུག་གས། གཙང་ལོས་ཉར་གྱི་འདུག་གས། གཅིག་དངུལ་ཁང་དེ་ཚོ་གི་རྩིས་དེ་ཚོ་ག་འདྲས་ཉར་གྱི་འདུག་གས། དེ་ཚོ་ལ་ལྟ་མཁན་དཔེ་སྡེ་ཚན་ལོགས་ཀ་ཡོད་རེད། ད་ང་འདྲ་བོ་བྱས་ན་ང་ཚོ་པོ་རོ་གྷ་རམ་སྡེ་ཚན་ལབ་ནས་སྡེ་ཚན་15་ཅིག་ནང་ལས་ཀ་བྱེད་ཀྱི་ཡོད་རེད། ནང་འཆར་འགོད་སྡེ་ཚན་ནང་ལ། འཆར་འགོད་སྡེ་ཚན་རེད་ལགས་འོང་། སོ་འཆར་འགོད་སྡེ་ཚན་དེ་གི་ད་ལས་འགན་གཙོ་བོ་དེ་ག་རེ་ཞུ་ན། གཅིག་ལུང་པ་ག་འདྲས་ནང་ལོགས་ལ་ང་ཚོ་ལས་ཀ་བྱེད་ཀྱི་ཡོད་ན་ཡང་ལུང་པ་དེ་ནང་ལོགས་ལ་གཅིག་དམངས་གཙོ་དེ་བརྟན་པོ་བཏང་ཡ་དང་རྒྱ་ཆེ་རུ་བཏང་ཡ་ལ་ང་ཚོ་ལ་གོ་སྐབས་ག་རེ་ག་རེ་འདུག་གས། དེ་ནང་ལོགས་ལ་སྤྱི་ཚོགས་དེ་ཚོ་ནང་ལོགས་ལ་ལས་ཀ་བྱེད་མཁན་མི་གཙོ་བོ་སུ་སུ་རེད་འདུག་གས། ཁོ་རང་ཚོ་ལ་ར་སྤྲོད་བྱས། ཁོ་རང་ཚོ་ལ་མཇལ་ཁ་འགྲོ་ཡས། ཁོ་རང་ཚོ་གི་འཆར་གཞི་ཉན། ཁོ་རང་ཚོའི་འཆར་གཞི་ཡོད་པ་ནང་བཞིན་ཅིག་ཡང་ང་ཚོ་དྲི་བ་ཡོད་ན་དྲི་བ་དྲིས་ལན་བྱེད། ཨ་ནི་ཅིག་ང་ཚོའི་གི་ད་ཐག་གཅོད་གཙོ་བོ་དེ་ང་ཚོ་ལས་ཁུངས་ཀྱི་འགན་འཛིན་ལྷན་ཚོགས་ཀྱིས་གནང་གི་ཡོད་དུས། ཅིག་འགན་འཛིན་ལྷན་ཚོགས་དང་ང་ཚོ་ལ་སྙན་ཞུ་རྒྱག་མཁན་གྱི་ཚོགས་པ་ཡོད་རེད་བ། དེ་གཉིས་བར་གྱི་ཅིག་བར་མི་མ་སོང་ན་བྱེད་ཀྱི་ལས་འགན་གཙོ་བོ་དེ་ད་ལྟ་ང་ཚོ་ད་འཆར་འགོད་སྡེ་ཚན་གྱི་ལས་བྱེད་དེ་ཚོ་གི་ལས་འགན་གཙོ་བོ་ཆགས་ཀྱི་ཡོད་རེད། ད་NED་ནང་ལོགས་ལ་ང་དང་ང་འདྲ་བ་མི་65་70་ཅིག་ཡོད་རེད། འཆར་འགོད་སྡེ་ཚན་ནང་ལོགས་ལས་ཀ་བྱེད་མཁན། ང་ཚོ་ཚང་མ་མཉམ་དུ་བསྡོམས་ནས་ལུང་པ་100་ལྷག་ནང་ལོགས་ལས་ཀ་བྱེད་ཀྱི་ཡོད་རེད། ལགས་སོ། ལགས་སོ། ད་རྣམ་པ་ཚོས་རྩ་བའི་ད་ལྟ་བསྟན་འཛིན་འབུམ་སྐྱིད་ལགས་གསུངས་པ་གཞིར་བཟུང་། རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་རྒྱལ་ཁབ་90་ཙམ་གྱི་ནང་ལ་ཨ་ནི་རྣམ་པ་ཚོས་འཆར་གཞི་དེ་གས་འགྲོ་གི་ཡོད་རེད། ལས་དོན་གནང་གི་ཡོད་རེད། ཨ་ནི་དཔེར་ན་གཅིག་གི་རོགས་ཕན་གནང་བའི་ཚོགས་སྡེ་ལ་ཆ་མཚོན་པ་ཡིན་ན་གྲངས་འབོར་1200་ཙམ་བྱེད་ཀྱི་ཡོད་ཅེས་དེ་འདྲ་གསུངས་པ་རེད། ད་ཡིན་ན་ཡང་ང་ཚོས་དེ་དཔེ་ཁྱོན་ཡོངས་ཀྱི་གནས་ཚུལ་འདི་རེད། གནས་ཚུལ་བྱེ་བྲག་ཏུ་ཡང་རྒྱ་ནག་དང་བོད་ཐོག་ལ་ཚུར་ཕེབས་པ་ཡིན་པ་ཡིན་ན། ཡང་རྣམ་པ་ཚོས་མང་གཙོའི་འཕེལ་རྒྱས་འབྱུང་ཐབས་རེད། ཨ་ནི་མང་གཙོའི་རྩ་བ་ཚུགས་ཐབས་རེད། དེ་འདྲའི་ཆེད་དུ་རྒྱ་ནག་དང་བོད་ནང་ལ་ཡང་དམིགས་བསལ་འཆར་གཞི་ག་རེ་ཡོད་རེད། ལགས་ལགས། ད་ང་ཚོས་ཀྱི་ཅིག་ང་ཚོ་ལ་དཔལ་འབྱོར་རྒྱབ་སྐྱོར་གཙོ་བོ་དེ་ཨ་རི་གཞུང་ནས་རག་གི་ཡོད་དུས། ཅིག་ང་ཚོས་ཀྱི་འཆར་གཞི་ག་རེ་བསྐྱོད་ཀྱི་ཡོད་པ། ཚོགས་པ་སུ་ལ་རྒྱབ་སྐྱོར་ཕུལ་གྱི་ཡོད་པ། དེ་ཚོ་ཚང་མ་ག་ལ་གང་འཚམ་ཅིག་ང་ཚོ་ཕྱི་གསལ་ནང་གསལ་ཡོད་རེད། ང་ཚོའི་དྲ་རྒྱ་སྒང་ལ་ད་ལྟ་www.ned.org་ལ་ཕེབས་ན་ཆ་ཚང་ཅིག་གཟིགས་ཡས་ཡོད་རེད། ད་དེ་ང་ཚོས་ཀྱི་རོབ་ཅིག་ངོ་སྤྲོད་ཞུ་ན། རྒྱ་ནག་དང་བོད་དོན་ནང་ལོགས་ལ་ཕྱག་ལས་ག་རེ་གནང་གི་ཡོད་དེ་སྒང་ལ་རོབ་ཅིག་ངོ་སྤྲོད་ཞུ་ན། ད་གཙོ་བོ་གསུམ་ལ་ཐུག་ན་འགྲིག་གི་འདུག་བསམ་གྱི་འདུག་དང་པོ་དེ་ང་ཚོ་ད་རྒྱ་ནག་འདྲ་བོ་བྱས་ན་ཕ་གི་ནང་ལོགས་ལ་ཅིག་རང་དབང་གི་གསར་འགོད་བཀོད་ཡས་ཀྱི་རང་དབང་དེ་དང་ཐོབ་ཐང་དེ་ད་ལྟ་ཡོད་མ་རེད། དམིགས་བསལ་གྱི་བོད་ནང་ལོགས་ལ་གསར་འགོད་བཀོད་མཁན་ཡར་མར་འགྲོ་ཡས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། བྱས་ཙང་བོད་ནང་ལོགས་ནས་དང་རྒྱ་ནག་ནང་ལོགས་ནས་གནས་ཚུལ་ཁ་གསལ་པོ་གནས་ཚུལ་དྲང་པོ་ཅིག་ཕྱི་ལོགས་ལ་རག་ཡས་ལ་དཀའ་ངལ་ཆེན་པོ་ཅིག་ཡོད་རེད། བྱས་ཙང་གནས་ཚུལ་ཚུར་གནས་ཚུལ་རག་ཡས་ད་ག་ནང་བཞིན་ཡང་ཕྱི་ལོགས་ཀྱི་གནས་ཚུལ་དེ་ཚོ་ཡང་བོད་ནང་ལོགས་ལ་ག་ལ་གང་འཚམ་ཅིག་འགྲོ་ཐུབ་པ་བྱེད་ཡས་ཀྱི་སྒང་ལ་ད་free flow of information་ཟེར་གྱི་ཡོད་རེད་བ། དེ་སྒང་ལ་ང་ཚོས་ཀྱི་ཨོ་ཤུགས་རྒྱག་གི་ཡོད་རེད། གཉིས་པ་དེ་ལ་ད་རྒྱ་ནག་གི་རྩ་ཁྲིམས་ལ་གཟིགས་པ་ར་བྱས་ན་དངོས་གནས་མི་མང་དེ་ཚོ་ལ་ཐོབ་ཐང་ཞེ་པོ་ཅིག་ཡོད་རེད། རང་དབང་ཞེ་པོ་ཅིག་ཡོད་རེད། ཡིན་ནའི་དངོས་སུ་ལག་ལེན་བསྟར་ག་འགྲོ་དུས་ཡང་ཅིག་ཧེ་བག་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། དངོས་སུ་ལག་ལེན་བསྟར་ག་འགྲོ་དུས་རང་དབང་དེ་གའི་ཚང་མ་རག་ཡས་མེད་དུས། ཅིག་རྩ་ཁྲིམས་གཞི་བཟུང་གིས་རང་དབང་དེ་ཚོ་རྩོད་ཐུབ་པ་བྱས་ལ་སྐུ་ལས་སྐྱོན་མཁན་ཚོ་ལ་ཡང་ང་ཚོས་རྒྱབ་སྐྱོར་ག་འདྲས་ཕུལ་དགོས་འདུག་དེ་འབད་བརྩོན་ཅིག་ཞུ་གི་ཡོད་རེད། མཐའ་མ་དེ་ལ་ཅིག་ད་དམངས་གཙོ་ནང་ལོགས་ལ་གལ་ཆེན་པོ་འཛིན་སའི་ད་གཙོ་བོ་ང་ཚོ་ཡིད་ཆེས་བྱེད་སའི་སྨྲ་བརྗོད་རང་དབང་ཡིན་ནའི་རེད། འཛོམས་འཛོམས་ཀྱི་རང་དབང་ཡིན་ནའི་རེད། མི་སུ་ལ་འབྲེལ་བ་བྱེད་མ་བྱེད་ཀྱི་རང་དབང་ཡིན་ནའི་དེ་གའི་ཚང་མ་ལ་ཡར་རྒྱས་བཏང་མཁན་གྱི་ཡང་ཚོགས་པ་དེ་འདྲ་ཡོད་ན་དེ་ཚོ་ལ་ཡང་ང་ཚོ་ཡང་རྒྱབ་སྐྱོར་ཕུལ་ཡས་ཀྱི་འབད་བརྩོན་ཞུ་གི་ཡོད་རེད། ལགས་རེད། ད་ལྟ་བསྟན་འཛིན་དཔལ་སྐྱིད་ལགས་གསུངས་པ་གཞིར་བཟུང་རྩ་བའི་དམངས་གཙོ་འདི་གོ་དོན་ཡང་གཞན་ཞིག་ནས་བརྗོད་པ་ཡིན་པ་ཡིན་ན་རང་ཐག་རང་གཅོད་ལ་ཐུག་གི་ཡོད་རེད། དམངས་གཙོ་བྱས་པ་ཡིན་ན་ཨ་ནི་ངེས་པར་དུ་རང་ཐག་རང་གཅོད་དགོས་ཀྱི་ཡོད། རང་ཐག་རང་གཅོད་ཡོང་བར་བྱེད་པ་ལ་ཨ་ནི་འདུ་འཛོམས་ཀྱི་རང་དབང་དང་སྨྲ་བརྗོད་རང་དབང་དང་དེ་བཞིན་ཨ་ནི་སོ་སོ་སོའི་བསམ་ཚུལ་གང་ཡོད་པ་དེ་གས་ད་དངོས་སུ་འཇིགས་ཞུམ་མེད་པའི་ཐོག་ནས་བཤད་ཕོད་པ་དང་ཨ་ནི་དེའི་ཐོག་ལས་དོན་ནང་ཞུགས་ཐུབ་པ་ད་དེ་ཚོ་དམངས་གཙོའི་ཆ་རྐྱེན་ཅིག་ལ་གསུང་གི་ཡོད་པ་འདྲ། ད་ཡིན་ན་ཡང་རྣམ་པ་ཚོས་ད་ལྟ་ལས་དོན་འདི་གས་ཡང་ཕྱོགས་གཞན་ཞིག་ནས་ཞུས་པ་ཡིན་པ་ཡིན་ན་མང་གཙོའི་གོ་རྟོགས་འཕེལ་ཐབས་ཆེད་དུ་ཕྱག་ལས་གནང་གི་ཡོད་ཅེས་གསུང་གི་ཡོད་རེད་པ། སོང་ཙང་ད་བོད་མིའི་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱ་བལ་འབྲུག་གསུམ་ནང་ལ་ཡང་རྣམ་པ་ཚོས་འཆར་གཞི་ག་རེ་ཡོད་ན་ད་ལྟ་རོགས་ཕན་གནང་བཞག་པ་ག་རེ་ཡོད་ན་དེ་འགྲེལ་བརྗོད་ཐུང་ངུ་ཞིག་གནང་རོགས་གནང་། ལགས་སོ། ད་ང་ཚོའི་དམིགས་ཡུལ་གཙོ་བོ་དེ་བཙན་བྱོལ་ནང་ལོགས་ལ་དམངས་གཙོ་ཧྲ་ཏག་ཏག་ཅིག་ཟིན་མེད་དེ་ད་དམིགས་ཡུལ་མང་པོ་གི་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ད་ང་ཚོ་དམིགས་ཡུལ་གལ་ཆེ་ཤོས་དེ་ག་དུས་ཡིན་ནའི་བོད་ནང་ལོགས་ཀྱི་གནས་སྟངས་དང་རྒྱ་ནག་ནང་ལོགས་ཀྱི་གནས་སྟངས་དང་ཕ་གིའི་གི་ཆབ་སྲིད་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་འདི་ལ་ད་དོ་སྣང་དམིགས་སུ་བཀར་ནས་གནང་ཡ་དེ་ང་ཚོའི་ད་དམིགས་ཡུལ་གཙོ་བོ་རུ་ཆགས་ཀྱི་ཡོད་རེད། ཡིན་ནའི་མཉམ་དུ་བཙན་བྱོལ་ནང་ལོགས་ལ་དམངས་གཙོ་བརྟན་པོ་ག་འདྲས་བཏང་དགོས་འདུག་དམངས་གཙོ་གི་ད་རྩ་བ་མ་སོང་ན་མ་བརྟན་པོ་ག་འདྲས་བཏང་དགོས་ཡོད་མེད་སྒང་ལ་ང་ཚོས་ཅིག་དམངས་གཙོ་ནང་བཙན་བྱོལ་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་ཚོགས་པ་མང་པོ་ཅིག་དང་གྲོས་བསྡུར་ཞུས་དང་ཞུ་བཞིན་པ་རེད། ད་ཉེ་བའི་ཆར་འདྲ་བོ་ཅིག་ན་ང་ཚོའི་ཚོགས་པ་ཁག་ཁ་ཤས་ཅིག་ལ་ཅིག་ང་ཚོས་ད་སྲིད་སྐྱོང་འོས་མི་བར་ལ་བགྲོ་གླེང་གནང་ཡས་ཀྱི་དཔལ་འབྱོར་ཐོག་ནས་ད་འགྲོ་སོང་མང་པོ་ཞིག་འགྲོ་གི་ཡོད་རེད་བ། དེ་ཚོ་ལ་གྲ་སྒྲིག་བྱེད་ལ་འགྲོ་སོང་ཐོག་ནས་རྒྱབ་སྐྱོར་ཕུལ་དགོས་ཡོད་ནའི་རེད། སྤྱི་འཐུས་ཕར་ཚུར་བགྲོ་གླེང་གནང་ཡས་ལ་རྒྱབ་སྐྱོར་ག་འདྲ་ཕུལ་དགོས་ཡོད་ནའི་དེ་གའི་ཆ་ཚང་ཅིག་ལ་ང་ཚོ་རྒྱབ་སྐྱོར་ཕུལ་ཡས་ཀྱི་འབད་བརྩོན་ཞུས་ཡོད་རེད། ད་སྲིད་སྐྱོང་བར་བགྲོ་གླེང་དེ་ད་བྱུང་མ་སོང་སྟེ་ཡིན་ནའི་སྤྱི་འཐུས་བར་རྒྱབ་སྐྱོར་གནང་ཡོད་རེད། ད་ག་ནང་བཞིན་ཡང་ཁོ་རང་ཚོས་ཀྱི་ད་ལྟ་ གསར་འགྱུར་བརྒྱུད་ལམ་ཐོག་ལ་རོགས་རམ་གནང་ཡོད་མ་རེད་པས། གསར་འགྱུར་བརྒྱུད་ལམ་ཐོག་ནས་ད་དངོས་གནས་དམངས་གཙོ་བརྟན་པོ་ཆགས་ཡ་ལ་གསར་འགྱུར་བརྒྱུད་ལམ་ལྷག་ཏག་ཏག་ཅིག་མེད་པ་ད་ཡོང་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་གསར་འགྱུར་བརྒྱུད་ལམ་ཁག་ལ་ང་ཚོས་ད་མུ་མཐུད་ནས་རྒྱབ་སྐྱོར་གནང་ད་ལོ་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ད་ལྟའི་རྒྱབ་སྐྱོར་ཞུས་དང་ཞུ་བཞིན་པ་རེད། ལགས་སོ། ད་དཔེར་ན་གསར་འགྱུར་བརྒྱུད་ལམ་དེ་ཞེ་པོ་ཅིག་གལ་གནད་ཆེན་པོ་རེད། གང་ཡིན་ཞུས་པ་ཡིན་ན་གཞིས་ལུས་བོད་རིགས་སྤུན་ཟླ་ཚོ་ལ་མང་གཙོའི་གོ་རྟོགས་སྤེལ་དགོས་ཀྱི་འདུག་ན་དེ་ཨ་ནི་གསར་འགྱུར་བརྒྱུད་ལམ་ལྷག་པར་དུ་རླུང་འཕྲིན་བརྒྱུད་བྱས་འགྲོ་དགོས་ཀྱི་ཡོད་པ་སོང་ཙང་ད་དཔེར་ན་རླུང་འཕྲིན་ལས་ཁང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི་རེད། དེ་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲས་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་ཀྱི་ལས་དོན་སྒྲུབ་མཁན་ལྷག་པར་དུ་མང་གཙོའི་འཕེལ་རྒྱས་དང་འབྲེལ་བ་ཡོད་པ་ཅིག་གིས་ཨ་ནི་ཡང་རོགས་དངུལ་ཞུ་དགོས་འདུག་ན་དེ་ཞུ་ལུགས་ཞུ་སྟངས་ག་འདྲས་རེད། བཀའ་འཁྲོལ་གནང་སྟངས་ག་འདྲས་རེད། དེ་མདོར་བསྡུས་གསུང་རོགས་གནང་། ལགས་སོ། ད་རོགས་དངུལ་ཞུ་ཡས་དེ་ང་ཚོ་རུ་བྱས་ན་དངོས་གནས་གནས་ཚུལ་གང་ཚང་ཅིག་ང་ཚོ་དྲ་རྒྱ་སྒང་ལ་བཀྲམ་བཞག་ཡོད་རེད། ཡིན་ནའི་ད་ངས་ད་ལྟ་མདོར་བསྡུས་ཅིག་ཞུས་ན་ང་ཚོ་ལ་སྙན་ཞུ་ག་དུས་བརྒྱབ་ན་ཡང་འགྲིག་གི་ཡོད་རེད། ད་ཡིན་གཅིག་མིན་གཅིག་ད་རེས་དེ་ནས་འདི་པར་ལ་རྒྱག་དགོས་ཡོད་ཟེར་མཁན་ཡོད་མ་རེད། ཡིན་ནའི་ང་ཚོའི་འགན་འཛིན་ལྷན་ཚོགས་ངོས་ནས་ད་ངོ་སྤྲོད་བྱས་ཏེ། གཅིག་འགན་འཛིན་ལྷན་ཚོགས་ཀྱིས་ལོ་གཅིག་ནང་ལོགས་ལ་ཐག་གཅོད་ཐེངས་མ་བཞི་ཞུ་གི་ཡོད་རེད། སྤྱི་ཟླ་དང་པོ། སྤྱི་ཟླ་གསུམ་པ། སྤྱི་ཟླ་དྲུག་པ། སྤྱི་ཟླ་དགུ་པ་ལ། བྱས་ཙང་ད་ང་ཚོ་ལག་པ་ལ་སྙན་ཞུ་སྤྱི་ཟླ་དང་པོ་ལ་རག་པ་ར་བྱས་ན་དེ་གི་ཐག་གཅོད་དེ་སྤྱི་ཟླ་གསུམ་པ་ལ་མ་གཞི་ཡོང་གི་མ་རེད། སོ་སྙན་ཞུ་ང་ཚོ་ལག་པ་རག་ནས་ཕྱིན་ཐག་གཅོད་དེ་པར་ལ་ད་ང་ཚོ་སྙན་ཞུ་ཀློག་ཡས་ཁྱེད་རང་ཚོ་ལ་སྙན་ཞུ་རྒྱག་མཁན་ཚོ་ལ་དྲི་བ་དྲིས་ལན་བྱེད་ཡས་བྱུང་ན་ཐུག་ག་ཡོང་ཡས་དེ་གའི་ཚང་མ་གི་ལས་ཀ་དེ་སྐབས་དེ་དུས་བྱེད་ཀྱི་ཡོད་རེད། ལགས་ལགས་སོ། བསྟན་འཛིན་དཔལ་སྐྱིད་ལགས། དེ་རིང་National Endowment for Democracy ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་དེའི་གི་ལས་དོན་གནང་ཕྱོགས་རེད། ལྷག་པར་དུ་འཛམ་གླིང་ཁྱོན་ཡོངས་ནང་ལ་མང་གཙོའི་གནས་བབ་རེད་དེ་ཚོ་འགྲེལ་བརྗོད་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། བསྟན་འཛིན་དཔལ་སྐྱིད་ལགས་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་National Endowment for Democracy རྒྱལ་ཡོངས་མང་གཙོ་ཐེབས་རྩ་ཚོགས་པ་ལས་དོན་གནང་ཕྱོགས་དང་ལྷག་པར་དུ་ཚོགས་པ་འདིའི་ལས་དོན་གཙོ་བོ་དེ་མང་གཙོའི་འཕེལ་རིམ་དང་མང་གཙོ་དར་སྤེལ་གཏོང་ཐབས་ཀྱི་ལས་འགུལ་གནང་གི་ཡོད་པ་སོང་ཙང་འཛམ་གླིང་ཁྱོན་ཡོངས་ཀྱི་མང་གཙོའི་གནས་བབ་སོགས་ཀྱི་སྐོར་ལ་ང་ཚོས་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། དེ་ནས་བོད་ནང་གི་གླུ་པ་ཚེ་དབང་ལྷ་མོ་ལགས་ཀྱིས་བཏང་གནང་པའི་ཤེས་ཡོན་གྱི་རང་མདངས་ཅེས་པའི་གླུ་གཞས་དེ་སྤྱན་འབུལ་ཞུས་པ་དང་སྦྲགས་ང་ཚོའི་ཐེངས་འདིའི་ལས་རིམ་མཇུག་སྡོམ་ཞུ་རྒྱུ་ཡིན། ལྷན་རྒྱས་ཚོ་བདེ་པོར་བཞུགས།